ཟེར་དུས་ཙ་ནས་ད་ཅི་ད་ལྷ་གང་དང་གང་ཡིན་ན་ལྷ་དེ་གི་ད་གཞལ་ཡས་ཁང་ཅིག་ཡོད་རེད་བ། ལྷ་དེ་གི་གཞལ་ཡས་ཁང་དེ་ནང་ལ་བཀོད་བསྡད་ཡོད་རེད། ད་ལྟ་ལྷ་དེ་སྐབས་སུ་བབ་པ་དེ་འདི་རེད་བ། སངས་རྒྱས་སྨན་བླ་རེད་བསྡད་ཡོད་རེད་བ། ཨ་ནི་སངས་རྒྱས་སྨན་བླ་དེ་ལ་སྨན་བླ་བདེ་གཤེགས་བརྒྱད་སྨན་བླ་ཆེ་བརྒྱད་གསུངས་པ་རེད་བ། ཨ་ནི་སྨན་བླ་བདེ་གཤེགས་བརྒྱད་ཀྱི་ད་དབུས་སུ་དཀྱིལ་མ་དེ་ལ་དཀྱིལ་དེ་ལ་ཡ་ཆོས་པོ་ཏི་ཟེར་བྱས་བྱས་ད་སྨན་བླའི་གི་མདོ་ཆོག་དེ་སྨན་བླའི་མདོ་ཆོག་དེ་དེ་བྱས་དེ་བཞུགས་ཁྲི་སྒང་ལ་བཞུགས་ཡོད་པ་བྱས། ཨ་ནི་དེ་གི་མཐའ་ལ་ད་ལྟ་ལྷུང་བཟེད་ཀྱི་མ་འདྲ་བ་བརྒྱད་ཡོད། ལྷུང་བཟེད་བརྒྱད་དེ་གི་སྨན་བླ་བདེ་གཤེགས་བརྒྱད་དེ་མཚོན་གོ་ད། སྨན་བླ་སྤྱི་དང་དེ་སྨན་བླ་ཆེ་བདུན་སྨན་བླ་དེ་བཞིན་གཤེགས་པ་ད་ག་སོགས་རེད། སྐུ་མཆེད་བདུན་བྱས། ཨ་ནི་དེ་ལ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བསྟན་པའི་བདག་པོ་ཡིན་ཙང་དེ་གནས་མི་འདུག་ཟེར་ནས་སྨན་བླ་བདེ་གཤེགས་བརྒྱད་འོ་དེ་འདྲ་ཆགས་འགྲོ་གི་རེད། ཨ་ནི་སྨན་བླ་བདེ་གཤེགས་བརྒྱད་བྱས། ད་དེ་གའི་འདུག་སེ་བྱས་ནས་ཆོས་པོ་ཏི་དེ་ལ་སྨན་བླ་བདེ་གཤེགས་བརྒྱད་ཀྱི་འདུག་སེ་བསྐོར་ནས་བཞུགས་ཡོད་པ་བྱས། ད་འདིའི་མཐའ་འཁོར་ལ་དེ་ནས་ག་ཟེར་བ་བྱང་ཆུབ་སེམས་དཔའ་དང་དེ་ནས་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12་དང་། དེ་ནས་ད་འདུག་སེ་བྱས་མཐའ་འཁོར་རིམ་པ་བཞིན་དུ་འདུག་སེ་བྱས་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12་ལ་སོགས་པ་དང་ཉི་མ་དང་ཟླ་བ་དང་བྱང་ཆུབ་སེམས་དཔའ་ཟླ་བ་དང་ཉི་མ་ལྟར། ཉི་མ་ལྟར་རྣམ་པར་སྣང་བྱེད་དང་ཟླ་བ་ལྟར་ག་ཟེར་བ་རེད་རྣམ་པར་སྣང་བྱེད་བྱང་ཆུབ་སེམས་དཔའ་དཀར་པོ་བྱང་ཆུབ་སེམས་དཔའ་དམར་སེར། ཨ་ནི་དེ་ནས་གནོད་སྦྱིན་གྱི་སྡེ་དཔོན་ཆེན་པོ་12་ཟེར་བྱས་ད་དེ་ནས་མར་རིམ་པ་བཞིན་དུ་ད་འདུག་སེ་བང་བྱས་ནས་ཡོད་པ་དེ་འདྲ་ཞིག་རེད། ཨ་ནི་ད་གང་ལྟར་སྨན་བླའི་གི་ལྷ་ཚོགས་དེ་གའི་ཆ་ཚང་ལ་དེ་དབུས་སུ་ཡོད་པ་བྱས་དེ་སུ་བཀོད་ཡོད་པ་བྱས། ཨ་ནི་ད་དཀྱིལ་འཁོར་ཆ་ཚང་ལ་ནམ་རྒྱུན་སྒོ་འདྲ་བོ་ཞིག་བཞི་འདྲ་བོ་ཞིག་བཟོས་ཡོད་རེད། སྒོ་བཞི་ཐམ་པ་ད་དེ་ནས་སྒོ་ཕྱོགས་འདྲ་བོ་བཞི་བྱས། སྤྱིར་བཏང་ནམ་རྒྱུན་སྤྱིར་བཏང་གི་སྨན་བླ་གི་དཀྱིལ་འཁོར་གྱི་རིགས་དེ་དཀྱིལ་འཁོར་ཟེར་དུས་ནང་གི་ཞུས་པ་ནང་བཞིན་གཞལ་ཡས་ཁང་ཟེར་བ། གཞལ་ཡས་ཁང་ཟེར་དུས་ད་ལྷ་ཁང་རེད། ལྷ་ཡུལ་གྱི་ལྷ་ཁང་དང་རེད། ད་རྒྱ་གར་གྱི་གནའ་སྔ་མོའི་གི་རྒྱལ་པོའི་གི་ཕོ་བྲང་ལ་དཔེ་ལྟ་ནས་བཟོས་བཞག་རྒྱུ་འདྲ་བོ་ཞིག་རེད་བ། ད་འདི་དང་འདྲ་བོ་འདྲ་ཞིག་ཡོད་བྱས་ཙང་། ཕོ་བྲང་བྱས་ད་ལྷ་ཁང་བྱས་ད་འདི་གཞལ་ཡས་ཁང་ཡིན་དུས་ཙ་ནས་སྤྱིར་བཏང་འདུག་སེ་བྱས་པ་ཡིན་ན། ཅིག་ཁོ་རང་ཁོ་རང་བཟོ་ལྟ་རེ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 ་ད་ཚོན་སྣ་རེ་རེ་རེ་མཐོང་ཡ་ཡོད་པ་གང་ཞིག་ལ་ཡང་ཕྱི་གསལ་ནང་གསལ་ཡིན་པ་ཅིག་རྦད་ཆ་ཚང་བཀག་བསྡད་རྒྱུ་མ་ཡིན་པ་ཕར་མཐོང་ཡ་ཡོད་ཚུར་མཐོང་ཡ་ཡོད་རྒྱུ་གཞལ་ཡས་ཁང་ཟེར་ཡ་དེ་སྤྱིར་བཏང་ཕྱི་གསལ་ནང་གསལ་ཡིན་པ་ཅིག་ཁོ་རང་ཁོ་རང་དཔེར་ན་གློག་འོད་འདྲ་བོ་དེ་འདྲ་འདུག་བ། ང་ཚོ་དེང་སང་3་dimensional དེ་འདྲ་ལ་ཁོ་རང་བཟོ་ལྟ་གཅིག་ཡོད་པ་བྱས་ནས་ཁོ་རང་བརྒྱུད་ནས་གཞན་པ་ཕར་ཕྱོགས་ངོས་མཐོང་ཡ་ཡོད་རྒྱུ་གཉིས་ཀ་བྱུང་གི་འདུག་བྱས་ཙང་ལྷ་ཡི་གཞལ་མེད་ཁང་དེ་ཚོ་ཁོ་རང་གི་ད་ངོ་བོ་འདྲ་བོ་དེ་དེ་འདྲ་ཅིག་ཡོད་རེད་ད། ཕྱི་གསལ་ནང་གསལ་ཡིན་དེ་ཡིན་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད། ད་དེ་ནས་འདི་ཕོ་བྲང་གི་བཟོ་འདྲ་བོ་ཅིག་ཡིན་རྒྱུ་གང་ནས་མར་པར་ད་ཞེ་ས་མ་ཞུ་ན་གང་ནས་མར་པར་རྒྱབ་པའི་བཟོ་འདྲ་བོ་ཅིག་འདུག་སེ་ཡོད་རེད། ཨ་ནི་ད་དེ་ནས་ད་སྤྱིར་བཏང་འགྲེལ་བཤད་མང་པོ་འདྲ་བོ་རེད། ད་དེ་ཕྱོགས་བཞི་དེ་གི་སྒོ་བཞི་ཐམ་པ་ཡོད་པ་དེ་གི་སྤྱིར་བཏང་བདེན་པ་བཞི་མཚོན་གྱི་ཡོད་གསུང་གི་རེད། བདེན་པ་བཞི་ཐམ་པ་མཚོན་གྱི་ཡོད་གསུང་གི་རེད། དེ་ནས་ད་དབུས་སུ་དེ་ལ་ཡ་ད་ཚོན་སྣ་ཁ་ཚོན་མ་འདྲ་བ་སྣ་ཁ་ལྔ་ཐམ་པ་ཡོད་གི་རེད། དེ་ག་རེ་ཞུ་དགོས་རེད། སྔོན་པོ་བྱས། ཨ་ནི་དམར་པོ་བྱས། སེར་པོ་བྱས། ལྗང་གུ་བྱས། ཨ་ནི་ད་དེ་ད་དམར་སེར་ཟེར་ནས་ད་ཚོན་འདྲ་ག་རེ་ཟེར་ལི་ཝང་ག་རེ་ཟེར་དམར་སེར་གྱི་ཚོན་དང་དེ་བསྡོམས་པའི་ཚོན་སྣ་ལྔ་ཐམ་པ་དེ་གིས་དེ་བཞིན་གཤེགས་པ་ག་རེ་ཟེར་དེ་རྒྱལ་བ་རིགས་ལྔ་མཚོན་གྱི་ཡོད་གསུང་གི་རེད། རྒྱལ་བ་རིགས་ལྔ་མཚོན་ཡ་དང་། ཨ་ནི་ད་རྒྱལ་བ་རིགས་ལྔ་དེ་སྤྱིར་བཏང་ང་རང་ཚོ་གི་ཉོན་མོངས་དག་པའི་དག་ཆ་ཟེར་ཡོད་རེད་བ། ཉོན་མོངས་སེམས་ནང་གི་སྡུག་བསྔལ་སེམས་ག་རེ་ཟེར་ད་སེམས་ནང་གི་ཉོན་མོངས་པ་སེམས་མ་རུང་བ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཉམས་ལེན་བྱས་ནས་སྤངས་བྱས། དེ་ནས་བསྒྲུབ་བྱ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མི་འདུག་ཟེར་ནས་ཉོན་མོངས་དེ་གའི་དག་བྱས། ཨ་ནི། I think we're good. I think we're good. ད་སེམས་ཉོན་མོངས་པའི་སྒྲིབ་པ་དག་ཡོང་དུས་ཙ་ནས་ཨ་ནི་ཉོན་མོངས་པ་དག་པའི་དག་ཆ། ད་དཔེར་ན་འདོད་ཆགས་ཞེ་སྡང་གཏི་མུག་བྱས། ཨ་ནི་ག་རེ་ཟེར་དགོས་རེད། ང་རྒྱལ་དང་ཕྲག་དོག་དེ་ཉོན་མོངས་པ་ལྔ་དེ་གའི་དེ་ཡར་དག་ཡོང་དུས་ཙ་ནས་དག་པའི་དག་ཆ་དེ་ལ་ཡ་ཡེ་ཤེས་ལྔ་ཡི་ངོ་བོར་གྱུར་འགྲོ་ཡ་དེ་ལ་ཡ་ཨ་ནི་རྒྱལ་བ་རིགས་ལྔ་ཡི་སྐུར་ཤར་བ་ཤར་བ་དེ་འདྲ་ཅིག་འོ་དེ་འདྲ་མཚོན་གྱི་ཡོད་རེད། ད་དེ་ལ་སྤྱིར་བཏང་ད་རེ་རེ་རེ་ཞུ་མི་དགོས་པ་བྱས། ད་དེ་ལ་ཡ་ཕྱག་མཚན་མང་པོ་ཞིག་འདུག་ཕྱག་མཚན་རེ་རེ་རེ་འདུག་དེ་ལ་སྟ་རི་དང་འཁོར་ལོ་དང་བུམ་པ་དང་རྩེ་གསུམ་དང་དེ་འདྲ་རེ་རེ་འདུག་དེ་འདྲ་རེ་རེ་གིས་སྨན་བླའི་ལྷ་ཚོགས་རེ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 ་མཚོན་པ་ཅིག་བྱས། ད་སྨན་བླའི་ལྷ་ཚོགས་ཚང་མ་དེ་གཞལ་ཡས་ཁང་དེ་ལ་ཡོད་པ་བྱས། ད་ད་གིན་གཞལ་ཡས་ཁང་ཟེར་དུས་ཕོ་བྲང་ཡིན་པ་དེ་ཡིན་དུས་ཙ་ནས་ཕོ་བྲང་ནང་ལ་སྨན་བླའི་ལྷ་ཚོགས་དེ་གའི་གང་ག་བཞུགས་ཡོད་པ་བྱས། ད་སྨན་བླའི་ལྷ་ཚོགས་དེ་གའི་དེ་ནི་ད་ག་རེ་ཟེར་དགོས་རེད། ལྷན་དུ་བཞུགས་ནས་ད་སེམས་ཅན་གྱི་དོན་ལ་ཡ་ག་རེ་ཟེར་ག་འདྲས་སེམས་ཅན་གྱི་དོན་ག་འདྲས་གནང་དགོས་ཀྱི་ཡོད་མེད་ཐོག་ལ་ད་འདུག་སེ་བྱས་བྱས་སྨོན་ལམ་སྐྱོན་བྱས་བཞུགས་ཡོད་པ་འདྲ་བོ་བྱས། དེ་འདྲས་འདྲ་བོ་ཅིག་ད་མཚོན་གྱི་ཡོད་རེད། ད་སྤྱིར་བཏང་སྒོ་བཞི་ཡོད་པ་དེ་གིས་ག་རེ་མཚོན་པ། སྒོ་བཞི་གིས་འདི་མཚོན་པ་རེད། ག་རེ་ཟེར་བདེན་པ་བཞི་མཚོན་པ་རེད། སྒོ་བཞི་གིས་བདེན་པ་བཞི་མཚོན་པ་རེད། ད་གིན་ནང་ལོགས་དཀྱིལ་ལ་ཡོད་པའི་གི་ཚོན་ཁྲ་མ་འདྲ་སྣ་ཁ་ལྔ་ཡོད་པ་དེ་གིས་ག་རེ་ཟེར་རྒྱལ་བ་རིགས་ལྔ་མཚོན་པ་རེད། ཨ་ནི་སྒོ་བཞི་ཡོད་པ་དེ་གིས་ད་བདེན་པ་བཞི་མཚོན་པ་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ཡ་དེ། དེ་འདྲ་བྱས། དེ་ནས་ད་དེ་གི་མཐའ་ལ་ག་རེ་ཞུ་དགོས་རེད། དེ་ནས་རིན་ཆེན་དེ་ག་རེ་ཟེར་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་དང་ད་རིན་ཆེན་སྣ་བདུན་ལ་སོགས་པ་དེ་འདྲ་ད་ཅིག་གི་སྤྲོས་པ་རྒྱས་མ་རྒྱས་སོ་སོ་ལྟ་ཡ་རེད། ད་ཞེ་པོ་ཅིག་རྒྱས་པོ་བཟོས་བསམ་ན་དཔེར་ན་བཀྲ་ཤིས་རྟགས་བརྒྱད་དང་རིན་ཆེན་སྣ་བདུན་ཚང་མ་བྲིས་ནས་བྲིས་ཆོག་གོ། ད་རིན་ཆེན་དེ་ན་ང་ཚོ་བཀྲ་ཤིས་རྟགས་བརྒྱད་མ་ད་ལྟ་ཡོད་མ་རེད་བ། རིན་ཆེན་སྣ་བདུན་ཅིག་དང་དེ་ནང་ཞུགས་འདུག་བ། བཀྲ་ཤིས་རྟགས་བརྒྱད་དང་རིན་ཆེན་སྣ་བདུན། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། གླང་པོ་རིན་པོ་ཆེ་ཟེར་ཚང་མ་དེ་ན་ཡོད་རེད། ད་དེ་ཕྱི་ལོགས་ལ་ང་ཚོ་དེ་བཞག་འདུག་བ། འོ་དེ་རེད། ཨ་ནི་ད་སྤྱི་བཏང་ཁོ་རང་གཙུག་ལག་ག་ཟེར་དགོས་རེད། གཞལ་ཡས་ཁང་ལྷ་ཡི་ཕོ་བྲང་སྙིང་རྗེ་མོ་ཞེ་པོ་ཅིག་ཡོད་པ་བྱས། དེ་གི་མཐའ་འཁོར་ལ་ཨ་ནི་ད་མཚོ་དང་རྫིང་བུ་དང་། མཚོ་ཟེར་དུས་ཙ་ནས་ད་ང་ཚོ་ཁང་པ་ཡག་པོ་དེ་འདྲའི་ཕྱི་ལོགས་ལ་མཚོ་དེ་འདྲ་བཞག་ཡ་དང་། ད་གང་ལྟར་དེའི་གཡས་གཡོན་གྱི་ཁོར་ཡུག་དེ་ཅིག་སྙིང་རྗེ་མོ་དང་ཡིན་མདོག་ཁ་པོ་བཟོ་ཡ་བྱུང་བ་ལ་དེ་རེད། ད་ནང་དོན་གཙོ་བོ་རྡོག་རྡོག་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ལྷ་གང་ལྟར་ག་འདྲས་ག་ཟེར་དཀྱིལ་འཁོར་ག་འདྲས་ཅིག་མེད་ནས་ནས་དེ་ད་ལྷ་གཅིག་གི་ཨ་ནི་གཞལ་ཡས་ཁང་ཅིག་ཡི་དམ་གཅིག་གི་གཞལ་ཡས་ཁང་བྱས། ད་ཡི་དམ་གྱི་ལྷ་དེ་ག་རེ་ཞུ་དགོས་རེད། སངས་རྒྱས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་གི་མཚོན་གྱི་ཡོད་རེད། དེ་ནས་སྐབས་རེ་རེ་ལ་ད་ཅིག་ཚེ་ཡི་ལྷ་དེ་འདྲ་དང་། དཔེར་ན་རེད་བ། རྗེ་བཙུན་སྒྲོལ་དཀར་འདྲ་བོ་ཡིན་ན་ཚེ་ཡི་ལྷ། ཨ་ནི་སྒྲོལ་མ་ལྗང་ཁུ་འདྲ་བོ་ཡིན་ན་འཕྲིན་ལས་ཀྱི་ལྷ། ཨ་ནི་ད་ག་ནང་བཞིན་འཇམ་དཔལ་དབྱངས་ཡིན་ན་ཤེས་རབ་ཀྱི་ལྷ། དེ་ནས་སྤྱན་རས་གཟིགས་ལྟ་བུ་ཡིན་ན་སྙིང་རྗེ་ལྷ། སྙིང་རྗེ་ལྷར་ཤར་བ་ཟེར་གྱི་རེད་བ། འོ་དེ་འདྲ་འདྲ་བོ་ཅིག་དེ་ཡིན་དུས་ཙ་ནས་ད་ལྟ་སྨན་བླ་འདི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་སངས་རྒྱས་ཀྱི་ག་རེ་ཟེར་ད་ནད་གསོ་བ་ཟེར་ནས་མི་འདུག་གསོ་བའི་གི་ནུས་པ་འདྲ་བོ་དེ། དེ་ནས་ལྷ་ཡི་སྐུར་ཤར་བ་ཟེར་ནས་མི་འདུག་ད་འདི་སངས་རྒྱས་སྨན་བླ་དེ་སངས་རྒྱས་ཀྱི་སེམས་ཅན་རྣམས་ཀྱི་སྡུག་བསྔལ་ན་ཚ་སེལ་ཡག་གི་ཆེད་དུ། དཀའ་ངལ་སེམས་ཀྱི་ནད་སེལ་བའི་ཆེད་དུ་ཨ་ནི་མདོ་ཆོག་འདི་གསུངས་པ་ཡིན་ཙང་། ད་སྨན་བླ་དེ་སྨན་གྱི་ལྷ་ཆགས་བསྡད་ཡོད་རེད། སྨན་སྤྱིར་བཏང་ད་ཡི་གེ་བྲིས་དུས་སྨན་བླ་རེད་བ། ད་སྨན་གྱི་ལྷ་ཆགས་ཡོད་རེད། སྨན་གྱི་ད་ཡི་དམ་གྱི་ལྷ་དེ་སྨན་གྱི་ལྷ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་སངས་རྒྱས་སྨན་བླ། སངས་རྒྱས་སྨན་བླ་དེ་དབུས་སུ་བཞག་དེ་ལ་དེ་བཞིན་གཤེགས་པ་བརྒྱད་དང་། ཨ་ནི་དེ་བཞིན་གཤེགས་པ་བདུན་དང་། ད་དེ་ནས་ཆ་ཚང་དུ་བཞག་ཡ་དེ་གཙོ་བོ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་སྨན་བླའི་ཆོས་སྐོར་དེ་ལ། སྨན་བླ་དེ། སངས་རྒྱས་སྨན་བླ་དེ་ད་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ནད་གསོ་བའི་གི་ནུས་པ་དེ་སྨན་བླའི་གི་གཟུགས་སུ་བཀོད། སྨན་བླའི་གཟུགས་སུ་བཀོད་ཟེར་དུས་སྨན་བླ་གི་སངས་རྒྱས་ཀྱི་ད་ག་རེ་ཟེར་དགོས་རེད། ང་ཚོ་ན་མ་སོང་ནས་མི་འདྲ་བོ་ཅིག་མཐོང་ཡ་ཡོད་རྒྱུ་ད་དེ་འདྲའི་གཟུགས་སུ་བཀོད། ཨ་ནི་དེ་དཀྱིལ་འཁོར་དེ་ནང་ལ་བཞུགས། དེ་ཁང་པ་དེ་ནང་ལ་བཞུགས་ཡོང་དུས་ཙ་ནས་དེ་ལ་བརྟེན་ནས་ད། དེ་ལ་བརྟེན་ནས་སྨན་བླའི་གི་ད་ཆོ་ག་སྦྱོར་བ། སྨན་བླའི་ཆོས་སྐོར་སྦྱོར་བ། འོ་དེ་རྩ་ཆེན་པོ་ཡིན་པ་དང་། ད་དེ་ལ་ཕྱག་མཆོད་འབུལ་བྱེད་པ་དང་། ཨ་ནི་དེ་ལ་ཡ་ད་ང་ཚོ་མ་སོང་ནས་མཆོད་པ་འབུལ་ཡ། དེ་ལ་ཡ་ད་ང་ཚོ་བརྩི་མཐོང་སྤྲད་ཡ་བཟོ་འདྲ་བོ་ཞིག་དང་། དེ་ལ་ཕྱག་ག་སོ་ད་ཆེ་བསྟོད་ཞུ་བའི་བཟོ་འདྲ་བོ་ཞིག་རེད། ད་རྡོག་རྡོག་བཤད་པ་ཡིན་ན། ག་རེ་ཟེར་ན་སྤྱིར་བཏང་སྨན་བླའི་ཆོས་ལབ་དུས་ཙ་ནས་ཉམས་ལེན་བྱེད་ཡ་ཅིག་རེད་བ། སེམས་ནང་གི་འདི་རེད་དེ། དེ་ཆོས་དེ། ཆོས་ཁོ་རང་སེམས་ནང་ལོགས་ལ་ཡོད་རྒྱུ་དེ་ལ་ཕྱག་འཚལ་ཡ་མཐོང་ཡ་ཡོད་མ་རེད། དགེ་དགེ་བྱེད་ཡ་ཡོད་མ་རེད། ཡིན་ནའི་དེ་གཟུགས་སུ་ཕར་བཀོད་བྱས། དེ་སྨན་བླའི་གི་ལྷ་ཡི་གཟུགས་སུ་ཕར་བཀོད། ཨ་ནི་དེ་ངག་ལ་གོ་ཡ། ཨམ་ཅོག་ལ་གོ་ཡ་ཡོད་རྒྱུ་གི་སྒྲ། ཨོཾ་བི་ཀ་ཙི་བི་ཀ་ཙི་མ་ཧཱ་བི་ཀ་ཙི་ལབ་ནས་སྔགས་དེ་ལ་ཕར་བཀོད་ཡོང་དུས་ཙ་ནས་ཨམ་ཅོག་ལ་ཉན་ཡ་ཡོད་རྒྱུ་དང་། ཨ་ནི་ག་སོ་མིག་མཐོང་ཡ་ཡོད་རྒྱུ་ཆགས་འགྲོ་དུས་ཙ་ནས། དེ་ནས་ང་རང་ཚོ་ལ་སེམས་པ་གཏད་ས་འདྲ་བོ་བྱུང་གི་འདུག་ང་ཚོ་སེམས་གཏད་ས་འདྲ་བོ་ཞིག་སེམས་གཏད་ས་དེ་ཡོང་དུས་ཙ་ནས་ཨ་ནི་དེ་ལ་ང་ཚོ་ཕྱག་མཆོད་འབུལ་བྱེད་ཡ། ཨ་ནི་དེ་ལ་ཡང་དེའི་དྲུང་དུ་ང་ཚོ་གི་གསོལ་འདེབས་སྐོར་སྦྱོང་བྱེད་ཡ་ལ་སོགས་པ། འོ་དེ་གའི་གང་ག་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ད་རྡོག་རྡོག་འདྲ་བོ་ཅིག་དེ་ཞུ་བ་མེད་འགྲོ། ད་ཅིག་རྒྱས་པོ་ཅིག་ད་ལྟ་ཉག་པོ་ཉེ་གི་ཡས་མི་འདུག་ཨ་ནི་དུས་ཚོད་དང་ཐང་ནས་ད་ལྟ་དེ་བྱེད་ཀྱི་འདུག་བྱས་ཙང་ད་ནི་ང་རང་ད་ལྟ་དྲན་པ་འདི་དེ་འདྲའི་འདྲ་བོ་ཞིག་རེད་ཤག་བྱས་ཙང་སྨན་བླའི་ལྷ་ཚོགས་ཐམས་ཅད་དེ་ལ་བཞུགས་ཡོད་པ། ད་ཁ་སང་ང་ཚོ་འདི་སྨན་བླ་འདི་ག་ཚོད་རེད། ཞོགས་ཀས་ཁྲུས་གསོལ་རབ་གནས་དང་སྤྱན་འདྲེན་ཁྲུས་གསོལ་ལ་སོགས་པ་དེ་འདྲ་ཞུས་པ་ལ་རྐྱེན་བརྟེན་ལ། དེ་ལ་བརྟེན་ནས་སྨན་བླའི་ལྷ་ཚོགས་ཚང་མ་དེ་ན་བཞུགས་ཡོད་པ་བྱས། དེ་ཡིན་དུས་ཙ་ནས་ད་སོ་སོས་ཀྱི་མཇལ་ཡོང་དུས་ཙ་ནས་སྨན་བླའི་ལྷ་ཚོགས་དེ་གའི་ཆ་ཚང་ལོ་དེ་ནང་ལ་དངོས་སུ་བཞུགས་ཡོད་བསམ་བསམ་གྱི་ཨ་ནི་ག་ཚོད་ད་བསམ་བཏང་དགོས་ཀྱི་ཡོད་ཡིན་པ་རེད། འོ་དེ་འདྲ་བཏང་ཐུབ་པ་ཡིན་ན་ཨ་ནི་དེ་སྨན་བླའི་ལྷ་ཚོགས་དེ་གའི་དེ་མཇལ་སོང་བསམ་བསམ་གྱི་དེ་འདྲ་བསམ་བཏང་ཐུབ་པ་ཡིན་ན། དེ་ནས་དངོས་གནས་སྨན་བླའི་ལྷ་ཚོགས་དངོས་མཇལ་བའི་གི་ཕན་ཡོན་ཡོད་ཟེར་ཕྱིན་མདོ་ནས་གསུངས་ཡོད། ད་གཙོ་བོ་གསང་སྔགས་དེ་ཚོ་གསང་སྔགས་མོས་པས་སྒྲུབ་གསུངས་པར་བྱས་ཙང་ཡིན་དུས་ཙ་ནས་ད་དད་པ་ཡོད་ན། གང་ལ་དད་པ་གཙོ་བྱས་པ་དེའི་མདུན་ལ་ཐུབ་པ་ཞུགས། ད་དད་པ་བྱེད་ཐུབ་ན་དད་པ་དེ་ལ་བརྟེན་ནས་ཅིག་ཁོ་མཐོང་ཡ་ཡོད་པ་ཅིག་གྲུབ་འབྲས་ཐོན་ཡ་ཡོད་པ་ཅིག་དད་པ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་ད་ཁོ་སྤྱི་བཏང་གི་གནས་སྟངས་ཅིག་དང་ཆོས་ཀྱི་དེ་གཉིས་གཉིས་ཁོ་ཞེ་དྲག་ཞེ་དྲག་ཁྱད་པར་མེད་རྒྱུ་འདྲ་བོ་ཅིག་རེད་བ། བྱས་ཙང་ད་སོ་སོས་དད་པ་བསྟེན་ཐུབ་པ་ཡིན་ན་ནི་དད་པ་བྱེད་སའི་ཡུལ་དེ་ལ་ཡང་ཨ་ནི་སངས་རྒྱས་ཀྱི་བྱིན་རླབས་ཆ་ཚང་འཇུག་གི་ཡོད་རེད། ད་དད་པ་ཡང་བསྟེན་མ་ཐུབ་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་བྱིན་རླབས་དེ་འཇུག་ཐུབ་ཀྱི་ཡོད་མེད་ཡིན་པ་རེད། དེ་ཡིན་དུས་ཙ་ནས། ད་དད་པའི་ཡུལ་དེ་ལ་ཡང་སྤྱིར་བཏང་མིའི་དད་པ་མ་སྐྱེས་གོང་ལ་བརྟག་དཔྱད་བྱེད་ཡ་གལ་ཆེན་པོ་རེད། ཡིན་ནའི་དད་པ་ཅིག་ད་སྐྱེས་ཚར་བའི་གཞུག་གུ་དེ་ལ་དད་པ་བྱེད་སའི་ཡུལ་ལ་ཡང་དོགས་པ་ཟ་ཡ་དང་ཐེ་ཚོམ་ཟ་ཡ་ལ་ད་དེ་ལ་ཡང་ཅིག་ཡིད་གཉིས་ཀྱི་ཐེ་ཚོམ་ཟ་བ་ཟེར་གྱི་ར། ཡིན་ན་མེད་ན་ཟེར་ཡ་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཕྱིས་སུ་རེད། ད་དད་པ་སྐྱེས་ཚར་བའི་མཇུག་ལ་དེ་འདྲའི་བསམ་བློ་འདྲ་མིན་ལ་འཁོར་སོང་ན་ཨ་ནི་ད་སོ་སོ་ལ་ཁ་སོ་ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་ཡ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཙ་ནས་ད་རྡོག་རྡོག་དེ་འདྲ་ལ་ཞུ་བཞག་པ་མི་འདུག་དེ་མང་པོ་ཅིག་ཡག་པོ་ཅིག་བྱེད་ཀྱི་ཡ་མི་འདུག་ར། དེ་འདྲ་ཞུ་ཆོག